ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དང་ཤོས་དེ་ང་ག་རེ་ཞུ་འདོད་བྱུང་ལབ་ན། ཨ་ནི་ཁ་སང་ངེད་ཀྱི་ནོ་བེལ་ཞི་བའི་གཟེངས་རྟགས་བརྙན་ཐུང་འདི་ལ་མི་ཧན་ཏོར་མང་པོ་གིས་དགའ་བོ་གནང་ཤག་ཨ་ནི་དང་ཤོས་དེ་ལ་ང་རང་སྙིང་ཐག་པ་ནས་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ར། ཨ་འདྲི་ད་ཡོང་གི་རེད་བསམ་མ་སོང་། ཉི་མ་གསུམ་ནང་ལ་ཨ་ནི་བརྙན་ཐུང་གཟིགས་མཁན་མི་3000་ལྷག་འབྱོར་ཤག་ར། ཨ་ནི་དཔེ་དགའ་བོ་བྱུང་སོང་། དངོས་གནས་ཁོ་རང་ཨ་ནི་ད་ག་རང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ལ་ང་ཁ་སང་བི་ཌིའོ་ནང་ལོགས་ལ་ང་གཅིག་ལབ་ཡ་དྲན་པ་བརྗེད་ཤག་ར། བི་ཌིའོ་གི་ལཱསི་དེ་ལ་རྒྱ་གར་བུ་མོ་གསུམ་དེ་ངའི་རིག་གཞུང་ནང་འདུག་བྱས་ནས་ད་ཁོ་རང་ཚོ་ནང་ལ་བཏང་གི་ཡོད་རེད་ར། ང་འདི་བ་ལ་བྲིས་ལུས་ཤག་ར། བཏང་རྗེས་ལ་ག་དུས་ལབ་དགོས་ཡོད་ན། ཡང་མི་ལྟ་མཁན་དེ་གིས་ག་རེ་བསམ་གྱི་ཡོད་ན་བསམ་སོང་། ག་ལ་ན་བུ་མོ་གསུམ་འདུག་བཏང་དུས་ཡང་ཁ་ཤས་བསམ་སྲིད་ར། ཨ་ནི་ཉེན་ཁ་ཆེ་བོ་ཡོད་རེད། ད་དེང་སང་བུ་མོ་དེ་གིས་ཉེན་ཁ་ཆེ་བོ་འདུག་ལོ་ཆེ་ཆུང་ལ་མ་ལྟ་ནས། དོན་དེ་ད་སེམས་པ་ནང་ག་རེ་ཚོར་གྱི་ཡོད་ན་བསམ་ས། ད་ང་ནེགསི་གི་བརྙན་ཐུང་ནང་ལོགས་ལ་གསལ་བཤད་བྱེད་ཀྱི་ཡིན་བསམ་ས་ར། ང་རང་འོང་བསྡད་དུས་ཨ་ནི་ཁ་སང་བུ་མོ་གསུམ་དེ་དུས་རྒྱུན་ང་རང་ཐུག་བསྡད་ཡོད་ར། ཨ་ནི་ཨ་འདྲས་འདུག་རིག་གཞུང་བ་ལ་དེ་ང་རང་ངོ་ཤེས་པ་བྱས། ཨ་ནི་ཁོང་ཚོ་ནང་དེ་ང་ཚོ་ད་ལྟ་ནུབ་ཇ་རྒྱག་ས་ཞིག་འདུག་འོང་དེ་ནས་ཐག་རིང་པོ་མ་རེད། འོང་བྱེད་དུས་ཨ་ནི་རིག་གཞུང་ནང་བཏང་ཡ་ལ་ཨ་འདྲས་ཁོང་ཚོ་གསུམ་བཏང་ནས་ཁྱེད་ཉེན་ཁ་བཟོས་མ་རེད་ར། འོང་བསྡད་དུས་ཨ་ནི་ཚང་མ་ལོ་ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་ལབ་ཡ་ཡིན་ར། ཨ་ནི་ཡ་ད་ད་རིང་གི་བརྙན་ཐུང་འདི་ང་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་ང་རང་ལོ་ཆ་བཞག་ན་ཨ་ནི་ཟླ་ཉིན་ལོ་ང་ལོ་གཅིག་གི་རིང་སྤོན་ཊ་ཁྲོམ་ས་ལ་ཁྲོམ་སྟོན་ཡིན། ཨ་ནི་དེ་དུས་ཙམ་པ་ལ་ཉི་མ་གཅིག་ཁྲོམ་ས་ལ་བསྡད་བསྡད་དུས་ངེད་ཀྱི་ཁྲོམ་ས་ལ་ཁྱི་ཞིག་སླེབས་སོང་བ། ཁྱི་དེ་ཧན་ཏོར་གྱི་སྐམ་པོ་འདུག་ར། ཨ་ནི་ཡ་ཡུལ་སྐམ་དུ་མ་ཟད་ག་ལ་འོ་རེད། ལྟ་བ་དང་ཁ་ཤས་ཡིན་ན་ཨ་ཅེ་ལྟ་བ་དང་ཨིག་ནོར་བྱས་འགྲོ་ནི་ཡོ། ཁྱི་དེ་ལྟ་བ་དང་ཨིག་ནོར་བྱེད་ཐུབ་ཡ་ནི་འགྲོ་མར་ཤ་ར་རོ་ཁོ་གཅིག་པོ་ལྷག་རྒྱུ་འགྲོ་ཡོ། ཨ་ནི་རང་བཞིན་གྱིས་ད་སེམས་པ་ནང་གཅིག་བྱེད་དགོས་བསམ་གྱི་འདུག་ད་མ་གཞིས་ཆགས་ལ་ཁྲིད་སླེབས་དགོས་བསམ་ན་ནང་ལ་ནི་ང་རང་སྨྱོ་ལ་ཁོ་ར་ཁྱི་གཉིས་ཡོད་རེད། ཨ་ནི་ཁག་པོ་བྱེད་རོགས། ཨ་ནི། གཞིས་ཆགས་ནང་ཁྱི་སླེབས་ན་ནི་ཨ་ནི་ག་ལ་ད་ད་ལྟ་ཁྱི་ཁྲོམ་ས་ལ་རྒྱུ་ཁྱི་དེ་ད་ཁོ་རང་གི་ཨེ་རི་ཡ་དེ་ཁྲོམ་ལ་ཡིན་དུས་ཙམ་པ་ལ་ཨ་ནི་ཡང་གཞིས་ཆགས་ལ་ཁྱི་སླེབས་ན་ཨེ་རི་ཡ་ཁ་ཁ་ཆགས་དུས་ཡང་ཁོ་དང་པོ་ཁོ་ར་དེ་ལ་འཚར་ལོངས་བྱས་ད་དེ་གི་ཁོར་ཡུག་ཇ་ག་ཁོ་ར་ལ་ཁོ་ཡོད་འགོར་གྱི་རེད་ར། འོན་ཏེ་ཡིན་དུས་ཨ་ནི་ད་དེ་གཞིས་ཆགས་ལ་ཁྱི་སླེབས་ད་ཏག་ཏག་དེ་ཡིན་མི་འདུག་བསམ་ས། ད་ང་ཡ་ཁྲོམ་སྟོན་གྱི་ཡོད་རེད། ཨ་ནི་ང་ཚོ་དེ་དུས་ག་བྱེད་དགོས་ལབ་ན་ཞོགས་ཀས་ཁྲོམ་སྟོན་དགོང་དག་ཁྲོམ་བསྡུས་བྱེད་དགོས་ར། ཨ་ནི་ད་ཉི་མ་ཉིན་གང་འགྲོ་ཅིག་ང་རང་ཁྲོམ་ས་ལ་བསྡད་དགོས་ར། ཁོ་མི་འདུག་ཡ་ཟུར་ཀོར་ནར་ཅིག་ལ་བསྡད་ས་འགྲོ་ཅིག་བཞག་ཨ་ནི་ཁོ་རང་འོན་ཏེ་བསྡད་དགོས། ཨ་ནི་ང་རང་ནང་ནས་ཁ་ལག་ཁྱེར་སླེབས། ང་ཚོ་ཁྲོམ་རོགས་ཨ་ཅག་དེ་གས་ཁ་ལག་ཁྱེར་སླེབས། འོན་ཏེ་ནི་ཅིག་ད་ཁ་ལག་སྤྲད་གསོལ་བྱས་སྐབས་རེ། ནང་ལོགས་ལ་བཞག་དུས་ཙམ་པ་ལ་དྲི་མ་དཔེ་ངར་མ་ཡོད་ཏོ། ཁོ་རང་མི་འཇེ་མ་མ་ད་ཞེ་དྲག་མི་འདུག་ར། ཡིན་ན་ཡང་ཁྱི་བདག་མེད་དེ་ཚོ་ལ་རང་བཞིན་གྱིས་ད་དྲི་མ་ཞིག་འདུག་འོ་འདི་དྲི་མ་ཤུགས་ཆེན་པོ་ཡོད་དུས་ཨ་ནི་ཀ་སི་ཊ་མར་བི་སླེབས། ཨ་ནི་ཀ་སི་ཊ་མར་ཁ་ཤས་ལ་སོ་རྒྱབ་འགྲོ་བྱེད་དེ་འདྲ་བྱེད་རེད་ར། ཨ་ནི་འོ་འདུག་བྱས་ནས་ད་ཁ་སང་ལོག་ཌའུན་བར་ནས་བྱས་ནས་ཁྱི་དེ་བཅད་ཐུབ་ཡོད་མ་རེད། ལོག་ཌའུན་ལས་ང་རང་ཁྱི་དེ་བསྡད་འདུག་བསྡད་མི་འདུག་ཅིག་ལྟ་འགྲོ་ཡིན་པ། ཁ་ལག་འགྲོ་ཞིག་ཁྱེར་ནས་ཁོ་ཁྱི་དེ་བསྡད་མི་འདུག་ད་ཁྲོམ་སུ་གཅིག་སྟོན་གྱི་མེད་ཙང་ཁོ་གཞན་པ་ཅིག་ལ་བསྡད་ཡོད་ས་རེད་ཡ། འོ་དེ་དུས་ཨ་ནི་ད་དེ་ནས་ཕྱིན་ནས་བཅད་ཐུབ་ཡོད་མ་རེད། ད་ཁ་སང་དེ་ང་ཚོ་སྤོན་ཊ་ཁྲོམ་སྟོན་འགོ་བཙུགས་ཡོད་ར། འོ་དེ་ཡིན་དུས་ད་ད་ལན་འགྲོ་ཡིན་ན་ང་རང་ཁྲོམ་སྟོན་གྱི་ཡོད་མ་རེད་ར། ཨ་ནི་ད་ཁྲོམ་སྟོན་འགོ་བཙུགས་ནས་ཕྱིན་ནས་ཨ་ནི་ད་ཁ་སང་ང་ཡ་ཁྲོམ་ས་ལ་འགྲོ་དུས་ཙམ་པ་ལ་ཁྱི་དེ་མཐོང་སོང་བ། ད་ཁྱི་དེ་མཐོང་བ་དང་ད་སྔོན་མ་དང་ཤོས་མཐོང་རྒྱུ་ཞུ་ར། འོ་འདི་གི་ཀོན་ཌི་ཤན་འདི་ད་བསྡད་མི་འདུག་ད་ལྟ་གཟུགས་པོ་ཡག་པོ་ཆགས་ཤག་ཁོ་རང་ཁ་ལག་རག་ཡོད་ནའི་རེད་མེད་ནའི་རེད། ད་ལྟ་ཡག་པོ་བསྡད་འདུག་ར། ཨ་ནི་ད་དེ་དུས་ང་ལག་པ་སྟོང་པ་འགྲོ་ཡིན་དུས་ཨ་ནི་འགྲམ་ལ་ཐུག་ག་ཕྱིན་མེད། ད་ད་རིང་གཅིག་ཨ་ནི་ཐུག་ག་འགྲོ་ཡ་ཡིན། ཨ་ནི་ནང་ལ་ང་རང་ནང་ལ་ད་ཁོ་ལ་ཁ་ལག་བཟོས། ཨ་ནི་འདུག་བྱས་ནས་ད་ཁོ་འགྲམ་ལ་བསྡད། ཨ་ནི་ཁོ་ང་ད་དྲི་མ་གི་ངོ་ཤེས་ཀྱི་འདུག་མི་འདུག་ཞིག་ལྟ་ཡ་ར། ད་ལོ་གཅིག་གི་རྗེས་ལ་ཐུག་གི་ཡོད་ར། འོན་ཏེ་འདི་ད་ཨ་ནི་ད་ཁོ་ང་ངོ་ཤེས་ཀྱི་ད་རེ་བ་འགྲོ་ཞུས་ཡོད་མི་འདུག་ད་ཁ་ཤས་ལབ་དང་ཨིན་ཇི་ཁྱི་ལ་ཁ་ལག་ཅིག་སྤྲད་པ་རེད་ཞེ་ན་ཨ་ནི་མི་ཚེ་ཁོ་ལ་དྲན་པ་བརྗེད་ཀྱི་མ་རེད། དྲི་མ་འདི་ཁོ་ཚོ་ཧ་གོ་གི་རེད་ལབ་དང་། འོན་ཏེ་འདི་ད་ང་ད་རིང་ཐུག་ག་འགྲོ་ཡ་ཡིན། ཁོ་ང་ངོ་ཤེས་ཀྱི་ཡོད་དམ་མེད་ཨ་ནི་ཁྱེད་ཚོ་རྣམ་པ་གཟིགས་རོགས་གནང་། ད་ང་ད་ལྟ་ཁྱི་ལ་ཁ་ལག་བཟོས་ཏེ་ཡོད། ཁྱི་དེ་མི་འདུག་ག་བ་འགྲོ་ཡིན། འདི་ང་ཚོ་སྤོན་ཊ་བོད་པ་ཁྲོམ་ས་རེད། ཡས་འགྲོ། ཡས་ད། ད་ད་རེས་གཟའ་ཉི་མ་ར་ཨ་ནི་ང་ཚོ་སྤོན་ཊ་ཚང་མ་ལོག་ཌའུན་རེད། ཁྲོམ་སྟོན་ཆོག་གི་ཡོད་མ་རེད། ད་ང་ནང་སླེབས་ཡོད། ཨ་ནི་ངས་ལ་ཁྲོམ་ལ་ཕྱིན་ཁྱི་ཡོད་མེད་ལྟ་ཡིན་པས་ཁྱི་རག་མ་སོང་། ག་ཡིན་ན་ད་རེས་གཟའ་ཉི་མ་བྱས། ཨ་དེ་ག་ལ་སྤོན་ཊ་ཡོངས་རྫོགས་ལོག་ཌའུན་བྱས། ཨ་ནི་བོད་པ་ཁྲོམ་ས་ཡི་ཁྲོམ་སྟོན་གྱི་ཡོད་མ་རེད། འོན་ཏེ་ཡོད་ཀྱི་ཁྱི་ཡི་ད་རིང་བསྡད་མི་འདུག་ཨ་ནི་གཡས་གཡོན་ལ་བལྟས་ཡིན་པས་འཚོལ་ཡིན་པས་རག་མ་སོང་ཅི་ཡ། ང་ཚོ་བོད་པ་ཁྲོམ་ས་གི་འཁྲིས་ད་ག་རང་ཁོ་ར་ལ་ཉ་ཤ་བཙོང་ས་ཞིག་ཡོད། འོན་ཏེ་ལ་བསྡད་ཡོད་མེད་ལྟ་ཡིན་པ། ཨ་ནི་ཉ་ཤ་བཙོང་མཁན་དེ་ད་རིང་སྒོ་ཕྱེ་མི་འདུག་ཨ་འདུག་ཕྱིན་ནས་ད་རིང་ཁྱི་དེ་རག་མ་སོང་། ཨ་ནི་སང་ཉིན་རག་གི་རེ་བ་ཡོད། ཨ་ནི། ཁྱི་ཁ་ལག་ཁྱེར་འགྲོ་བསྡད་ཡོད། ཨ་ཆུ་ད་རིང་གནམ་གཤིས་ཏུ་གྲང་མོ་འདུག་ད་ང་ཚོ་དེ་བོད་པ་ཁྲོམ་ས་འབྱོར་སོང་། ཨ་ནི་དེ་ཁོ་པའི་ཉལ་བསྡད་འདུག་ད་ང་ད་ལྟ་འདུག་སྣང་མེད་དུས་ར་ཁྱི་དེ་ང་ངོ་ཤེས་ཀྱི་འདུག་ལྟ་བ་ར། ད་ལོ་གཅིག་རྗེས་ལ་ཐུག་གོ་རེད། ལོ་གཅིག་རྗེས་ལ། ད་ད་ཏིས་ངོ་ཤེས་ཀྱི་འདུག་ལྟ་བ་ར། ད་ངོ་ང་དྲི་མ་སྣོམ་འདུག་དྲི་མ་སྣོམ་འདུག་ད་ངོ་ཤེས་ཀྱི་འདུག་ལྟ། नमस्ते जी। ठीक हो? ད་ཁོ་ཡི་འོ་འདི་ནས་བྱེད་དགོས་རེད། དགོང་དག་ཚོང་ཁང་སྒོ་རྒྱག་འགྲོ་དུས་ཁྱི་བདག་པོ་མེད་རྒྱུ་ཚང་མ་ནང་ལོགས་ལ་བཞག་བཞག་གི་ཡོད་རེད། कैसे हो? नमस्ते सर जी। आप सुनाओ, कैसे हो? मैं तो एकदम बढ़िया। ཡ། དེ་ཏག་ཏག་རེད་ད། ཚང་མ་ལ་ཧའི་ལ། ཧའི་ལ་ཚང་མ་ལ་ཡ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 ། ཧའི་ལ། ཚང་མ་ལ་ཧའི་བྱེད་དེ། ཨ་ཕི་ཕ་ད་ཧའི་ལ་མོ། ཨ་ཕ་ད་ཤི་ཏོ་སའི་སི། ཉེར་ཏང་ཏ་ཉེར་ལ་སའི་སི་ཆེ་ཆེ་ཡོད་ད། दीदी नमस्ते। ए, नमस्ते। कहाँ जाना? घर से। हाँ? इतना कपड़ा दिया, ये पहन के आ गया। हैं? ठंडी में। कहाँ जा रहे? सबको हाय बोलो, हाय बोलो। हाय, हाय। ད་ང་ནང་སླེབས་ཚར་ཡིན། ཨ་ནི་སྔོན་བྱས་ན་ང་རང་གཉིས་ལ་ཁྱི་ཐུག་བྱས། ཨ་ནི་ཁྱི་ལ་ཁ་ལག་སྤྲད། ཨ་ནི་ཁྱི་མཉམ་དུ་དུས་ཚོད་ཏོག་ཙམ་བཏང་། ཨ་ནི་ཁྱི་དེ་སྐམ་པོ་ཆགས་འདུག་ཁྱི་ཡང་སྔོན་མ་འགྲོ་རང་འཇགས་རེད་འདུག་ག་འདྲ་རེད་འདུག་འོ་འདི་འདྲ་ཞིག་བལྟས་ཡིན་པ། ཨ་ནི་ད་བརྙན་ཐུང་ནང་ཁྱེད་ཚོ་ཚང་མས་གཟིགས་ཡོད་ར། ཨ་ནི་ཁྱི་དེ་ང་ག་འདྲ་བྱས་ནས་ངོ་ཤེས་ཡོད་དམ་མེད། ཨ་ནི་ཁྱི་ནི་བདེ་པོ་བདེ་རྐྱང་རེད་ཤག་ར། ཨ་ནི་དཔེ་ཧེལ་ཐི་འདུག་ད་དུང་། ཨ་ནི་ང་རང་དང་པོ་ཁྱི་འདུག་མཐོང་འདུག་ར། ཁྱི་དཔེ་ཁོ་ར་འཁུམས་ནས་ཁོ་ར་ཉལ་བསྡད་འདུག་ར། ཡིན་ཅེ། ད་ལྟ་དགུན་ཁ་བྱས་གནམ་གཤིས་ད་གྲང་མོ་ཡོད་པ་ར། ཨ་ནི་ཁྱི་ད་ལོས་འཁྱག་ཉེན་ཅེ། འོང་དེ་ཡིན་དུས་ཨ་ནི་ད་ཁ་ལག་འདུག་སྤྲད་ཚར་བ་དང་ལམ་སང་ཁྱི་ལ་དུག་ལོག་ཉོ་བ་སྒྲོན་པ། ད་ངས་བརྙན་ཐུང་ནང་ལ་བསྡད་ད་ཡོད་ར། ཡ་ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་ངའི་བརྙན་ཐུང་འདི་ལ་སྤྲོ་བོ་བྱུང་ཡོད་ན་སྙན་པོ་བྱུང་ཡོད་ན་ཨ་ནི་ཡིན་གཅིག་མིན་གཅིག་དགའ་རྟགས་ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་རྗེས་ཀྱི་བརྙན་ཐུང་ནང་མཇལ་ཡོང་།